ཕྱི་ལོ་2025་ཟླ་དང་པོའི་གི་ཚེས་པ་7་དང་8་ཉིན། ལྷོ་ཁ་སེར་སྐྱ་མི་མང་ཡོངས་ནས། ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་མཆོག་ལ་གྱ་སྟོན་བརྟན་བཞུགས་སྐབས་གོང་མ་རིན་པོ་ཆེ་མཆོག་ནས་བོད་མི་ཚོས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལྟར་རྡོག་རྩ་གཅིག་སྒྲིལ་བྱེད་དགོས་པར་ལམ་སྟོན་གནང་སོང་། བཀའ་རྩ་ཆེན་པོ་རེད་ཟེར་ནས་ཐལ་མོ་སྦྱར་མིག་ཆུ་ཟང་ཟང་བྱས་པ་ཙམ་མ་ཡིན་པར། ཡང་ནས་ཡང་དུ་ཀློག་འདོན་ཞུ་ཡ་དང་། ཡང་ནས་ཡང་དུ་ཉན་ཞིབ་བྱེད་ཡ་དང་། ཡང་ནས་ཡང་དུ་ལྟ་ཞིབ་བྱས་རྗེས་གང་ལྟར་རང་ཉིད་ཀྱི་ལུས་ངག་ཡིད་གསུམ་གྱི་བྱ་སྤྱོད་ཐམས་ཅད་རྒྱལ་བའི་བཀའ་དང་མཐུན་པ་ཅིག་ཡོང་གི་ཡོད་མེད་ཀྱི་སྐོར་ལ་ཡང་བརྟག་དཔྱད་བྱས། ཉམས་ཞིབ་བྱས། ཡོང་གི་ཡོད་པ་ཡིན་ན་ཡང་ནི་དགའ་བ་སྒོམ། རྗེས་སུ་ཡི་རང་བྱས། ཡོང་གི་མེད་པ་ཡིན་ན་ག་རེ་ཡོང་གི་མེད་པ་ཡིན་ན་དེ་ཡོང་ཐུབ་པ་ཅིག་དེ་འདྲ་ཅིག་བྱས་པ་ཡིན་ན་ཨ་ནི་ད་བླ་མའི་བཀའ་སྒྲུབ་པ་ལས་ལྷག་ཅིག་གི་ཞབས་བརྟན་བྱེད་ཡ་ཡོད་མ་རེད། བླ་མའི་བཀའ་སྒྲུབ་པ་ལས་ལྷག་ཅིག་གི་ཕྱི་མའི་ལམ་རྒྱགས་སྒྲུབ་ཡ་ཡང་ཡོད་མ་རེད། གང་ལྟར་ཚེ་འདི་ཕྱི་བར་དོ་གསུམ་དུ་ད་དགོས་གལ་ཆེ་ཤོས་དེ་ག་རེ་ཡོད་རེད་ཟེར་ན། ཨ་ནི་བླ་མའི་བཀའ་བཞིན་དུ་སྒྲུབ་ཡ་དེ་དཔེ་གལ་ཆེན་པོ་ཞེ་དྲག་རེད་དེ་ཡོད་རེད། ཨ་ནི་ད་ལྟ་ད་རྒྱལ་བ་རིན་པོ་ཆེ་དགུང་ལོ་མཐོན་པོ་ཕེབས་ཡོད་རེད། རྩ་བའི་མི་རྒྱུན་རིང་པོ་ལ་ཡག་པོ་འཚོ་བཞུགས་གནང་ཡག་གི་ཞལ་བཞེས་གནང་ཡོད་རེད། ཡིན་ན་ཡང་ད་བླ་མའི་སྐུ་ཚེ་བརྟན་དང་མི་བརྟན། ཐུགས་བཞེད་འགྲུབ་དང་མི་འགྲུབ་ཟེར་ཡ་དེ་བླ་སློབ་དེ་གི་དམ་ཚིག་གི་འབྲེལ་བ་ལ་ཡང་ཞེ་པོ་ཅིག་རག་ལས་ཀྱི་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་ཙང་ནས་ང་རང་ཚོ་ནང་ཁུལ་ཕར་ཚུར་ཅིག་ཆོལ་ཁ་དང་ཆོས་ལུགས་ལ་སོགས་པ་དེ་འདྲས་ཀྱི་འཐེན་འཁྱེར་གྱི་དབང་དུ་མ་སོང་བར། རྒྱལ་བ་བཀའ་སློབ་ཇི་ལྟར་གནང་བ་དེ་བཞིན་དུ་རང་ནས་རང་རང་གི་ཉམས་ལེན་དུ་བསྟར་ནས་ཨ་ནི་ཕྱག་བཞེས་སུ་གནང་ཐུབ་པ་ཞིག་བྱུང་བ་ཡིན་ན། ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཡིན་ན་ཡང་ཞབས་པད་ཡུན་དུ་བརྟན་ཐུབ་པ་ཅིག་དང་། ཐུགས་ཀྱི་བཞེད་དོན་ཡིན་ན་ཡང་འགྲུབ་ཐུབ་པ་དེ་འདྲ་ཡོང་གི་རེད། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་དེ་ཚོའི་ཐོག་ལ་ཡང་ཨ་ནི་ཚང་མས་ད་ལྟ་བར་དུ་ཡིན་ན་ཡང་གང་གས་མི་གནང་འདི་ན་གནང་བཞིན་པ་རེད་དེ། ད་རུང་ཡིན་ན་ཡང་གལ་པོ་ཆེ་ལ་ནན་ཏན་ཟེར་བ་བཞིན་དུ་ཨ་ནི་ཚང་མས་ཐུགས་ཁུར་ཆེ་བཞེས་གནང་བྱས་བཀའ་དོན་རྗེས་སུ་སྒྲུབ་པ་ཅིག་གནང་རོགས་གནང་ཞེས་ཞུ། ཀྱི་དེ་ལ་མཁན་པོ་དགའ་བ་ལགས་ཀྱིས་གོང་མ་ཁྲི་ཆེན་མཆོག་ས་སྐྱ་ཙམ་མ་ཡིན་པར་བོད་པ་སྤྱི་ཡོངས་ལ་བཀའ་དྲིན་ཆེན་པོ་ཡིན་པས་བཀའ་དྲིན་རྗེས་དྲན་དང་བོད་མི་སྤྱི་དང་བསྟན་པ་སྤྱིའི་ཆེད་དུ་སྐུ་ཚེ་ཞབས་པད་བརྟན་ཆེད་གསོལ་འདེབས་སུ་བརྟན་བཞུགས་ཕུལ་བ་ཡིན་པ་འགྲེལ་བརྗོད་གནང་གི་འདུག། འདི་ད་རེས་ཀྱི་ལྷོ་ཁ་མི་མང་གི་ཁྱོན་ཡོངས་ཀྱི་ད་ལྟ་སྐྱབས་མགོན་གོང་མ་ཁྲི་ཆེན་རིན་པོ་ཆེ་ལ་བརྟན་བཞུགས་ཕུལ་ཡས་དེ་གཙོ་བོ་གཅིག་སྐྱབས་མགོན་གོང་མ་རིན་པོ་ཆེ་ང་ཚོ་ས་སྐྱ་ཙམ་མ་ཡིན་པའི་བོད་པ་སྤྱི་ཡོངས་ལ་ཡང་ཨ་ནི་དཔེ་ཐུགས་དེ་བཀའ་དྲིན་ཆེན་པོ་ཆགས་བསྡད་ཡོད་རེད། ལྷག་པར་དུ་སྐྱབས་མགོན་ཡིད་བཞིན་ནོར་བུའི་ཨ་ནི་དབུ་བ་སྤུན་ཟླའི་སྒང་ལ་རིན་པོ་ཆེ་གི་དམིགས་བསལ་གྱི་བོད་ཆོལ་ཁ་གསུམ་དབྱེར་མེད་ཐོག་ལ་ཡང་ཨ་ནི་ལམ་སྟོན་བཀའ་སློབ་དང་བཀའ་དྲིན་ཆེན་པོ་བསྐྱངས་ཡོད། དེ་འདྲ་སོང་ཙང་ད་དེ་འདྲའི་ཆེད་དུ་ང་ཚོས་ད་ལྷོ་ཁ་གི་གོ་སྒྲིག་བྱས་ཡོད་རེད། ཡིན་ནའི་ང་ཚོས་བོད་པ་སྤྱི་ཡོངས་ཀྱི་ཚབ་བྱས་ནས་ཨ་ནི་སྐྱབས་མགོན་གོང་མ་ཁྲི་ཆེན་རིན་པོ་ཆེ་ལ་ཡང་བཀའ་དྲིན་རྗེས་དྲན་དང་། ད་དུང་ཡང་ཨ་ནི་ང་ཚོ་བོད་མི་མང་སྤྱི་དང་ཨ་ནི་བསྟན་འགྲོ་སྤྱིའི་ཆེད་དུ་ཡང་སྐུ་ཚེ་ཞབས་པད་བརྟན་ཡག་ཆེད་དུ་གསོལ་འདེབས་ཞུ་ཡའི་ཆེད་དུ་ཨ་ནི་དེ་བརྟན་བཞུགས་འདི་བསྟར་འབུལ་ཞུས་པ་རེད། བསྟན་འཛིན་ལྷ་མོ་ལགས་ཀྱིས་སྙན་ངག་གྱེར་འདོན་དང་ཨོ་སི་ཁྲི་ལི་ཡ། ལྡེ་ར་ལྡུན་བོད་མིའི་ཚོགས་སྡེ་ཁག་གི་སྐུ་ཚབ། རྡ་རམ་ས་ལ་སོགས་ནས་ཕེབས་པའི་གཞས་སྣ་ཁག་འཁྲབ་སྟོན་གནང་སོང་། བརྟན་བཞུགས་ཇི་ལྟར་བྱུང་ཡོད་མེད་ཀྱི་ཐད་ལ་མཁན་པོ་དགའ་བ་ལགས་ཀྱིས་ལས་མི་མང་པོ་ཡོད་པ་དག་གིས་ལྷག་བསམ་དང་ཉམས་མྱོང་བཏོན་ཏེ་ཁྱོན་ཡོངས་ནས་ཡག་པོ་བྱུང་ཡོད་པ་འགྲེལ་བརྗོད་གནང་སོང་། དང་པོ་བྱས་ན་དེ་ག་འདྲ་བྱུང་ཡོད་ང་ཚོ་ཡང་དེ་དངངས་སྐྲག་ཆེན་པོ་བྱུང་རེད་བ། ཡིན་པ་ཡིན་ནའི་ད་ང་ཚོའི་ལས་ཀ་བྱེད་མཁན་མང་པོ་ཡོད་རེད། དེ་ཚོའི་ད་ལྷག་བསམ་དང་ཨ་ནི་གང་གང་ཉམས་མྱོང་དེ་བཏོན་བྱས་ནས་བརྟན་བཞུགས་ཁྱོན་ཡོངས་ནས་ཨེ་ཙི་ཡག་པོ་རེ་བྱུང་སོང་། ང་འདོད་པ་ཚིམ་པོ་དཔེ་བྱུང་། ཕྱི་དྲག་གི་བོད་མི་གཞིས་ཆགས་གོང་དཀར་ཆོས་སྡེ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ལོ་ཡ་བཀྲ་ཤིས་ཀྱིས་སྙན་སྒྲོན་ཞུ་གི་ཡོད།